ཨ་ནི་རྙེད་པ་ཟང་ཟིང་བྱུང་ན་དགའ་བ། རྙེད་པ་ཟང་ཟིང་མ་བྱུང་ན་མི་དགའ་བ། གཉིས་བྱས། ཨ་ནི་བདེ་སྐྱིད་བྱུང་ན་དགའ་བ། སྡུག་བསྔལ་བྱུང་ན་མི་དགའ་བ། ཨ་ནི་རེད་ད། གཞན་གྱིས་དངོས་སུ་རང་ལ་བསྟོད་ར་གཏོང་མཁན་བྱུང་ན་དགའ་བ། ཨ་ནི་དངོས་སུ་བསྟོད་ར་གཏོང་མཁན་མ་བྱུང་ན་སྨད་མཁན་བྱུང་ན་མི་དགའ་བ། ཨ་ནི་དངོས་སུ་ལབ་མཁན་མེད་ན་ཡང་ཕ་གི་ཕྱི་ལོགས་ལ་དེ་ཡག་པོ་རེད་ཟེར་ཡག་གི་སྙན་གྲགས་ཡོང་ན་དགའ་བ། སྙན་གྲགས་མ་བྱུང་ན་མི་དགའ་བ། དེ་བརྒྱད་དེ་ལ་འཇིག་རྟེན་ཆོས་བརྒྱད་ཟེར་གྱི་ཡོད། ཡིན་ད་ད་དེ་འདྲ་གི་མ་གོས་པ་ཅིག་དགོས་རེད། ཡིན་ད་ཡིན་པ་རེད་ད། དེ་དང་ཆོས་ཅན་མགོ་སྙོམས་པ། འདི་རྙེད་པ་ཟང་ཟིང་བྱུང་ན་རེད་མ་བྱུང་ན་རེད་ཁྱད་མེད་པ། ཅི་ཡིན་ན་ལྡོག་ན་ཁྱད་མེད་པ། དེ་འདྲའི་མགོ་སྙོམས་ཐུབ་པ་ཡིན་ན་ཆོས་བརྒྱད་དབང་དུ་མ་སོང་བ་ཟེར་ཡག་དེ་ཡོང་གི་ཡོད་རེད། ད་དེ་ལ་ནི་ད་རྙེད་པ་ཟང་ཟིང་བྱུང་ན་ཡང་ཨ་ནི་དེ་རྙེད་པ་ཟང་ཟིང་སྒྲུབ་ཡག་གི་ཆེད་དུ། ཨ་ནི་སྡིག་སྡུག་གཏམ་ངན་མང་པོ་ཅིག་ཁྱད་དུ་བསད་ཅིག་བྱེད་དགོས་ཡག་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་འདྲ་གི་ཉེས་དམིགས་རེད། རྙེད་པ་ཟང་ཟིང་བྱུང་ན་ཡང་ཨ་ནི་འཆི་བའི་ཚེ་ན་ནི་ཁྱེར་ཡག་ཡོད་མ་རེད། མི་རྟག་པ་རེད། དེ་འདྲ་བསམ་ནས་ཨ་ནི་འཕྲལ་དུ་ནི་ཚོགས་ཆེན་འགྲིག་སེ་བྱུང་ན་དེ་འགྲིག་གི་འདུག་དགོས་ཡག་མི་འདུག་བསམ་པ་རེད། ཨ་ནི་བདེ་པོ་བྱུང་ན་སྐྱིད་པོ་བྱུང་བ་ཉིད་ད་སྐྱིད་པོ་བྱུང་ན་རེད། སྡུག་བསྔལ་བྱུང་ན་མགོ་སྙོམས། དེ་ཡང་ཨ་ནི་ག་འདྲ་རེད་ཟེར་ན། ཨ་ནི་ཚེ་འདི་ལ་སྡུག་བསྔལ་བྱུང་བ་ཡིན་ན། སྔོན་བསགས་ཀྱི་ལས་ངན་པའི་འབྲས་བུ་ཟད་འགྲོ་གི་ཡོད་རེད། ཡིན་དུས། དེ། ཨ་ནི་བདེ་བ་བྱུང་བ་ཡིན་ན། ཚེ་སྔོན་མའི་བསགས་བཞག་གི་བསོད་ནམས་ཀྱི་འབྲས་བུ་རྫོགས་འགྲོ་གི་ཡོད་རེད། ཡིན་དུས་ཨ་ནི། བདེ་སྐྱིད་བྱུང་བ་ལས་སྡུག་བསྔལ་བྱུང་བ་དགའ་བ་དང་ལ་དགའ་བ་ཆགས་བསྡད་ཡོད། ཡིན་ད། སྡུག་བསྔལ་བྱུང་བ་ཡིན་ན་སྔོན་བསགས་ལས་ངན་པའི་འབྲས་བུ་ཟད་གི་ཟད་གི་བྱེད། ཨ་ནི་དགེ་བ་བསགས་བཞག་དེ་ཡར་མར་གོང་ནས་གོང་དུ་འཕེལ་ཡག་ཚེ་འདི་ལ་དགེ་བ་སྒྲུབ་བྱས་པ་ཡིན་ན་སྔོན་མའི་གོང་དུ་རྣམ་སྨིན་བརྒྱབ་དེ་འདྲ་བྱས་ཆོག་གི་རེད། ཡིན་དུས་ཨ་ནི། སྡུག་བསྔལ་བདེ་བ་བྱུང་བ་ལས་སྡུག་བསྔལ་བྱུང་བ་དགའ་བ། འོ་དེ་འདྲ་ཟེར། ཨ་ནི་བསྟོད་སྨད་ཟེར་ཡག་དེ་ནི་བོད་སྐད་གཏམ་གྲགས་ཆ་ལྟ་བུ་རེད། ཨ་ནི། ཡིན་ན་རང་ལ་བསྟོད་ར་གཏོང་ཅིག་བྱེད་ཡོང་དུས་གོང་ལ་སོ་སོས་ད་བསམ་བློ་གཏོང་མ་ཤེས་ན་ཅིག་མིན་འགྲོ་བསམ་ནས་ང་རྒྱལ་སྐྱེ་ཡོང་ཡོད། དེ་འདྲ་བྱས་ན་ཨ་ནི་སོ་སོ་ང་རྒྱལ་སྐྱེ། ང་རྒྱལ་གྱི་དབང་གིས་ནི་གཞན་མཐོང་ཆུང་བྱེད་ཡོང་། ཚེ་འདི་ལ་མ་བདེ་བ་ཕྱི་མ་ལ་སྡུག་བསྔལ་བྱེད་དགོས་ཡ་དེ་འདྲ་ཡོང་གི་རེད་བ། ཡིན་དུས་དེ་འདྲའི་བསམ་བློ་གཏོང་བསྟོད་པ་ལ་དགོས་པ་མི་འདུག་བསམ་པ་རེད། སྨད་ར་གཏོང་མཁན་བྱུང་ན་ཡང་། ངས་ད་སྔོན་མའི་ལས་ཀྱི་འབྲས་བུ་ཟད་འགྲོ་གི་ཡོད་རེད་བསམ་ཡ་འདུག་ད་ཁྱེད་ཀྱིས་ཡང་བསྟོད་ར་གཏོང་པ་ཡིན་ན། ཡིན་དེ་དགའ་དགོས་ཡ་མི་འདུག་སྨད་མཁན་ཡང་གཞན་དག་ཡོང་གི་རེད། སྨད་ར་གཏོང་མཁན་ཞིག་བྱུང་པ་ཡིན་ན་དེ་ལ་སྡུག་དགོས་ཡ་མི་འདུག་ཡང་བསྟོད་ར་གཏོང་མཁན་གཞན་དག་ཡོང་གི་རེད། འདི་ཁྱད་མི་འདུག་བསམ་པ། དེ་འདྲའི་མགོ་སྙོམས་ཐུབ་ན་ནི་ཆོས་ཅན་མགོ་སྙོམས། ལགས་སོ། མ་རེད། ད་དེ་ཡིན་རྗེས་ད་ནི། སྤང་ལེན་སྒོམ་ཡ་ད་དེ་བྱས་ནི་ཐབས་ཀྱི་ཆ་ཡིན་པ་རེད། ད་སངས་རྒྱས་གོ་འཕང་ཐོབ་པར་བྱེད་པ་ལ་ནི། ཐབས་ཤེས་ཡ་མ་བྲལ་བ་ཅིག་ཉམས་སུ་བླངས་ནས་སངས་རྒྱས་དགོས་ཀྱི་ཡོད་རེད། ཡིན་དུས་ད་ཤེས་རབ་ཀྱི་ཆ་ནི་སྟོང་ཉིད་སྒོམ་ཡ་གསུངས་ཀྱི་ཡོད་རེད། ཆོས་རྣམས་སྒྱུ་མར་ཤེས་པ་ཡིས། ཞེན་པའི་འཆིང་བ་ལས་གྲོལ་ཤོག་ད་ག་ཅི་ན་ཞེན་པའི་འཆིང་བ་ལས་གྲོལ་ཤོག་ད་ལྟ་གཅིག་པ་རེད། ཡིན་ད། དེ་ལྟ་བུ་ནི། སྤང་ལེན་སྒོམ་ཡ་འདྲ། ཨ་ནི་གཞན་གཅེས་འཛིན་སྒོམ་ཡ་ད་དེ་འདྲའི་གི་ནི། སྒོམ་མཁན་རང་ཉིད་དང་བསྒོམ་བྱ་དང་། དེའི་ཇི་ལྟར་སྒོམ་པ། དེ་ག་ནང་བཞིན་སྦྱིན་པ་འདྲ་བོ་ཅིག་ཡིན་ན། གཏོང་སའི་ཡུལ་གཏོང་བ་པོ། དེའི་སྦྱིན་པ། དེ་བྱས། ཨ་ནི། རང་བཞིན་གྱིས་མ་གྲུབ་པ་སྒྱུ་མ་ལྟ་བུ་ཤེས་པ་བྱེད་དགོས་རེད། ད་སྒྱུ་མ་ཟེར་ཡ་དེ། ད་ངོ་མ་ཡིན་ན་སྒྱུ་མའི་སྔགས་དང་རྫས་དང་དེ་འདྲ་གི་དབང་གིས། རྟ་དང་གླང་པོ་ཆེ་དེ་འདྲ་སྤྲུལ་བྱས། ཨ་ནི་དེ། སྒྱུ་མ་ཡིན་པ་མ་ཤེས་མཁན་གྱིས་མཐོང་། སྔགས་རྫས་མཐོང་ཡོང་དུས་འོང་ལ། ལྟར་སྣང་དངོས་གནས་པ་སྤོང་གི་ཡོད་རེད་བ། དོན་དག་ད་ནི་དངོས་སྣང་ཡོད་མ་རེད། སྣང་བསྡད་པ་མ་གཏོགས་དོན་ལ། ཕ་གི་སྒྱུ་མ་མཁན་གྱི་སྔགས་རྫས་དེའི་དབང་གིས་མཚུངས་བསྡད་ཀྱི་རེད་མ་གཏོགས། སྣང་བ་ཙམ་རེད་མ་གཏོགས་ཡོད་མ་རེད། དེ་ནང་བཞིན་ནི་ཆོས་གང་དང་གང་ཡིན་ན་ང་རང་ཚོ་སྣང་ཡོང་དུས་གང་ལ། ཁོ་རང་རང་ངོས་ནས་ཡོད་པ་ལྟ་བུ་ཅིག་སྣང་བསྡད་ཀྱི་ཡོད་རེད། དེ་ལྟར་སྣང་བ་ལྟ་དུས། སྣང་གི་ཡོད་རེད་དེ། དེ་ལྟར་སྣང་བ་ལྟ་དུས་གྲུབ་ཡོད་རེད་པས་ཟེར་ན། གྲུབ་ཡོད་མ་རེད། ད་གིན་ལྟར་སྣང་སྣང་གི་ཡོད་རེད་དེ། སྣང་བ་ལྟ་དུས་གྲུབ་ཡོད་མ་རེད། དེ་དེ་གཅིག་པ་རེད། ཡིན་ད་ཆོས་ཐམས་ཅད་ནི་རང་བཞིན་མ་གྲུབ་པ་ཤེས་པའི་ལྟ་བ་སྐྱེས། རང་བཞིན་མ་གྲུབ་པ་ད་སྟོང་ཉིད་རྟོགས་པའི་ཤེས་རབ་གཅིག་པ་རེད་བ། ད་དེ་འདྲའི་རང་བཞིན་མེད་པ་ཤེས་ཡོང་དུས་གང་ལ། ང་ཚོ་འཁོར་བ་ཐོག་མ་མེད་པ་ནས་འཁོར་བ་ལ་འཆིང་བསྡད་མཁན་གྱི་རྩ་བ་བདག་འཛིན་མ་རིག་པ། རང་བཞིན་གྲུབ་པ་འཛིན་པའི་ཞེན་པ་དེའི་དབང་གིས་འཁོར་བ་ལ་འཆིང་བསྡད། ཡིན་ད་ད་དེ་རང་བཞིན་མེད་པ་རྟོགས་ཡོང་དུས་གང་ལ། ཨ་ནི་དེ་འདྲའི་བདག་འཛིན་སྤངས་ནས། ཨ་ནི་ཞེན་པ་མེད་པ་བྱེད། ཞེན་པ་མེད་པ་བྱས་ནས་འཁོར་བའི་འཆིང་བ་དེ་ལས་གྲོལ་ཐུབ་པར་ཤོག་ཟེར་ཡག་དང་། ཡང་ན་ཞེན་པའི་འཆིང་བ་ཟེར་ན། ད་ལྟ་བར་དུ་ཞེན་པ་དེ་འཆིང་བསྡད་རེད། དེའི་འཆིང་ཐག་དེ་ཕར་བཀྲོལ་ཐུབ་པར་ཤོག་ཟེར། ད་དེ་འདྲ་གོ་རྒྱུ། ད་དེ་ནས་ནི་སྐྱབས་ཡུལ་ལས་བདུད་རྩི་འབེབས་སྦྱོང་བྱེད། ད་འདིའི་སྐབས་ལ་ནི། འཇིག་རྟེན་ཆོས་བརྒྱད་དབང་དུ་མ་ཤོར་བར་ཆོས་ཅན་མགོ་སྙོམས་སུ་བབས། ནི་སྟོང་ཉིད་རྟོགས་པའི་ཤེས་རབ་རང་རྒྱུད་ལ་སྐྱེ་བར་བྱིན་གྱིས་བརླབ་ཏུ་གསོལ་ཟེར་གསོལ་བ་བཏབ། ནི་བདུད་རྩི་འབེབས་སྦྱོང་བྱེད། དེའི་གེགས་སེལ་སྦྱོང་། ནི་དེ་དང་དེ་རྟོགས་པ་ཁྱད་པར་ཅན་རང་རྒྱུད་ལ་སྐྱེ་བར་བྱིན་གྱིས་བརླབས་སོང་སྙམ་པ་བྱེད། རེད། ད་དེའི་ཁྲོམ་ར་རེད། ནི་ད་དེའི་རྗེས་ལ་ནི་ད་གི་སྐྱབས་ཡུལ་ག་རེ་བྱེད་ཀྱི་ཡོད་ན་ནི་སྐྱབས་ཡུལ་དེ་རང་ལ་བསྡུས། སྐྱབས་ཡུལ་རང་ལ་ཐིམ་པས་ནི་བྱིན་གྱིས་བརླབས་སོང་བསམ་པ། སྐྱབས་ཡུལ་གྱི་སྐུ་གསུང་ཐུགས་གསུམ་དང་རང་གི་ལུས་ངག་ཡིད་གསུམ་དབྱེར་མེད་དུ་གྱུར་སོང་བསམ་པ་དང་དེ་འདྲ་བྱེད། དེ་ནི་དགེ་བའི་རྩ་བ་དེ། བདག་གཞན་སེམས་ཅན་ཐམས་ཅད་རྒྱུད་ལ་ཐབས་སྙིང་རྗེ་བྱང་ཆུབ་སེམས་བདག་གཞན་མཉམ་བརྗེ། རྟོགས་པ་ཁྱད་པར་ཅན་སྐྱེས་ནས་མྱུར་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུར་འགྱུར་བར་ཤོག་བསམ་པ་བྱེད། མ་རེད། ད་དེ་འདྲས་ནི་སློབ་སྦྱོང་གི་རེད། སློབ་སྦྱོང་ཉམས་ལེན་བྱེད་ཡག་ཞེ་དྲག་གི་ནི་རེད། སྡིག་སྒྲིབ་མྱུར་དུ་སྦྱོང་ཡག་ཚོགས་རྫོགས་ཡག་ལ་ཁྱད་པར་ཆེན་པོ་ཞིག་ཡོད་ཡིན་པ་རེད། ཡིན་དུས་བྱང་ཆུབ་སེམས་དཔའ་དབང་དོན་ལ་ཡང་གསུངས་ཏེ་དགོས་ཡག་གི་སློབ་སྦྱོང་དེ་ང་རང་ཚོ་ཉན་བཤད་བྱེད་རྒྱུ་བྱུང་བ་དེ་ང་རང་ཚོ་དེའི་ཆ་ནས་བྱས་ན་ནི་བསོད་ནམས་ཆེན་པོ་རེད། སྐལ་བ་བཟང་པོ་རེད། ཡིན་ད་དེ་འདྲ་ནི་ཉམས་ལེན་གང་ཐུབ་བྱེད་ཐུབ་བྱེད། གལ་སྲིད་ཉམས་ལེན་བྱས་ནས་རྟོགས་པ་ཁྱད་པར་ཅན་རང་རྒྱུད་ལ་སྐྱེ་ཐུབ་རོགས་བྱས་ན་ད་བཤད་མ་དགོས་རེད། དེ་ལྟར་མ་བྱུང་ན་ཡང་ནི་བསམ་བློ་གཏོང་བ་རྒྱུས་ཡོད་རང་དུ་ཆགས་བྱས་པ་ཡིན་ན་བག་ཆགས་ཁྱད་པར་ཅན་བཞག་ཐུབ་ཀྱི་རེད། ཚིག་ཙམ་གྱི་སྒོ་ནས་སྦྱོང་བ་ཡིན་ན་ཡང་ནི་བསོད་ནམས་ཆེན་པོ་ཐོབ་ཀྱི་རེད། འདི་དེ་འདྲ་བྱེད་དུས་གོང་ཞུས་པ་དེ་ནང་ནི་ཚང་ལེན་ལ་ཐེབས།